ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཐོན་བསྡད་པ་གཙོ་བོ་དེ་ད་རྒྱ་གར་ནང་ལ་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གཙོ་བོ་རྒྱ་གར་ནང་གི་གནས་ཚུལ་གསར་ཁང་ཁག་ལ་བལྟས་པ་ཡིན་ན། ཨ་ནི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཁང་བརྩེགས་ཅན་དེ་འདྲ་ཅིག་ལ་མེ་སྐྱོན་ཆེན་པོ་ཤོར་ནས་ཡང་མི་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡང་ལོག་དུས་ཙམ་པ་ད་དེ་སྔོན་རྒྱ་གར་གི་རྒྱལ་ས་ལྡི་ལི་ནང་ལོགས་ལ་ཨ་ནི་ད་མགྲོན་ཁང་དང་ཟ་ཁང་དེ་འདྲ་ཅིག་ལ་མེ་ཤོར་ནས། ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཤི་རྨས་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་ཧ་ཅང་གི་ཇུས་ཉེས་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་མི་རེད། དེ་དེ་འདྲ་ཡིན་ན་མེ་སྐྱོན་རེད། དེ་ཡིན་ཙམ་པ་དེ་ད་རེས་དེ་འདྲ་ཡིན་ན་ཡང་ཛ་དྲག་གི་མེ་སྐྱོན་དེ་འདྲ་ཅིག་འོག་ནས་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་བའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ད་ལྟ་རྒྱ་གར་གི་མངའ་སྡེ་གཅིག་གི་རྒྱལ་ས་ནང་ལོགས་ལ་ད་མེ་སྐྱོན་ཧ་ཅང་གི་ཆེན་པོ་ཤོར་ནས་མི་མང་པོ་ཤི་རྨས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་མངའ་སྡེ་དེ་ག་ནང་རེད་འདུག་ཟེར་ཙམ་པ་ད་རྒྱ་གར་ནང་ལོགས་ཡིན་ན་མངའ་སྡེ་ད་ཧ་ཅང་གི་མང་པོ་ཡོད་ནང་ལོགས་ནས། ད་མི་འབོར་གི་ཐོག་ནས་རྩིས་རྒྱག་པ་ཡིན་ན་མི་འབོར་མང་ཤོས་ཡོད་ས་གི་ཨ་ནི་རྒྱ་གར་གི་མངའ་སྡེ་ཡུ་པི་ལབ་ཡ་འདི་ཆགས་བསྡད་ཀྱི་ཡོད་རེད་བ། ཨུ་ཏར་པྲ་དེ་ཤི་ལབ་ཡ་འདི། ད་ས་ཆ་གི་ཐོག་ནས་བརྩིས་པ་ཡིན་ན་ས་ཆ་ཆེ་ཤོས་ཀྱི་མངའ་སྡེ་དེ་འདྲ་ཡིན་ན་ར་ཇ་སི་ཐན་བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་མེ་སྐྱོན་བྱུང་ས་རྒྱ་གར་གི་མངའ་སྡེ་ཡུ་པི་ལབ་ཡ་འདི་གི་རྒྱལ་ས་ལག་ནོ་ལབ་ཡ་འདིའི་ནང་ལོགས་བྱུང་བ། ད་རྒྱལ་ས་ཆེན་པོ་ཡིན་དུས་རྒྱལ་ས་ནང་ལོགས་ནས་ཨ་ནི་ས་ཁུལ་ད་གཙོ་བོ་འདྲ་དེ་བརྩིས་པ་ཡིན་ན། འདི་ལོག་འདུག་ས་ཆ་དེ་གི་མིང་ལ་ད་རེས་མེ་སྐྱོན་བྱུང་ས་གི་རྒྱལ་ས་ནང་ལོགས་ཀྱི་ས་ཆ་ཟེར་གི་རེད་བ། ཨ་ལི་གྷན་ཇི་ཟེར་ཡ་གི་ས་ཁུལ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་པུ་ར་ནི་ཡ་ཨུ་ཤ་མ་ཏ་མ་གི་ལབ་ཡ་ད་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་པའི་གི་ནི་ཁང་པ་ཁང་བརྩེགས་ཅན་དེ་འདྲ་ཅིག་ལ་ད་མེ་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་མེ་སྐྱོན་དེ་བྱུང་ནས་ཨ་ནི་ད་ལྟ་གི་མེ་སྐྱོན་བྱུང་ཟིན་པའི་གི་པར་དང་བརྙན་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ཁང་བརྩེགས་ཅན་དེ་རྦད་དེ་མགོ་ནས་མཇུག་བར་དུ་ཚང་མ་འདྲ་ཅིག་ཚིག་ཡོད་ས་རེད་བསམ་བསམ་གི། ད་གང་ལྟར་དེ་འདྲའི་ཧ་ལས་པ་གི་མེ་སྐྱོན་ཚབས་ཆེན་ཤོར་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་གི་དུས་ཚོད་དེ་འདྲ་ཡིན་ན་ཨ་ནི་རྒྱ་གར་གི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ཆུ་ཚོད་3་པ་མ་ཟིན་ཟིན་ཟེར་ད་དེ་འདྲའི་ནང་ལོགས་ལ་ཨ་ནི་མེ་སྐྱོན་དེ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་དེ་འདུག་དགོང་དྲོ་ཆུ་ཚོད་3་པ་མ་ཟིན་ཟིན་ཟེར་ནང་ལོགས་ལ། ད་དེ་དང་འབྲེལ་ཨ་ནི་ཁང་བརྩེགས་ཅན་འདི་ལ་ཨ་ནི་བརྩེགས་ག་ཚད་འདུག་ཟེར་ཙམ་པ་བརྩེགས་གསུམ་ཙམ་ཡོད་པ་བཤད་གི་འདུག་ཨ་ནི་འོག་གི་འོག་ཤོས་ཤོས་ཟེར་ཡ་གྱུར་བ། ད་ང་ཚོ་བོད་སྐད་ནང་ཤོས་འདྲ་ལབ་གི་མི་འདུག Ground floor ལབ་ཡ་འདིའི་ནང་ལོགས་ཡིན་ན་ད་གཙོ་བོ་ང་ཚོ་གི་སེམས་ཅན་ད་ཀྱི་ཞི་མི་འདྲ་དང་ཁྱི་འདྲ་དང་དེ་འདྲ་གི་བཙོང་ས་ཡོད་བ། དེ་འདྲ་ཡོད་པ་མཉམ་དུ་ལ་དེ་འདྲ་གི་ཀྱི་སྨན་བཅོས་ཡོད་ས་གི་ད་གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཡོད་ས་རེད། དེ་ནས་ཁང་བརྩེགས་གཅིག་ཡིན་ན་ད་རྩེད་མོ་རྩེ་ས་དང་དེ་འདྲ་གི་དམིགས་བསལ་གི་ཡང་ཅི་ཟེར་དགོས་སྡེ་ཚན་འདྲ་ཅིག Gaming Studio ལབ་ཡ། ད་གཞན་པ་གཅིག་འདྲ་དེ་ཡིན་ན་ཨ་ནི་འདི་རེད་ཤག Animation Training Center ལབ་ནས། ད་དེ་ད་རེས་ཀྱི་མེ་སྐྱོན་བྱུང་ནས་གཙོ་བོ་དེ་འདྲ་ཡིན་ན་ད། Training Center ལབ་ཡ་དེའི་ནང་ལོགས་གཙོ་བོ་བཤད་པ་ཡིན་ན་ད་ང་ཚོ་གི་སློབ་སྦྱོང་ཟུར་ཁྲིད་ཟེར་ཡ་ཅིག་རེད་བ། Coaching ད་དེ་འདྲའི་ཚོགས་ས་ཅིག་ཡོད་པ་བཤད་གི་འདུག་དེའི་ནང་ལོགས་ལ་ད་གཙོ་བོ་ད་རེས་ཀྱི་མེ་སྐྱོན་དེ་ཤོར་ནས་ཨ་ནི་མི་མང་པོ་བསད་རྒྱུ་དེ་འདྲ་ཡིན་ན་དེའི་ནང་ལོགས་ནས་གཙོ་བོ་གནས་ཚུལ་བྱུང་བསྡད་པའི་གི་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ནང་ལས་མེ་སྐྱོན་བྱུང་ནས་དེ་ནས་ད་ཅི་ཟེར་དགོས་རེད་ཅིག་ཁང་པ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་མགོ་མཇུག་བར་དུ་ཚང་མ་འདྲ་ཅིག་ཚིག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་འདྲ་རེད་འདུག་དེ་ཡིན་ཙམ་པ་ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གསར་འགྱུར་འགའ་རེའི་ནང་ལོགས་ལ་མི་13་ཙམ་ལབ་འདུག་འགའ་རེའི་ནང་ལོགས་15་ཙམ་ལབ་འདུག་ད་ཁྱོན་བསྡོམས་པ་ཡིན་ན་13་ནས་15་ཙམ་རྦད་དེ་མི་ད་རེས་ཀྱི་མེ་སྐྱོན་འོག་ནས་གྲོངས་ཡོད་པ་ཡང་ན་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་ནས་ད་གཙོ་བོ་གྲངས་ཀ་འདྲ་དེ་ཡིན་ན་སློབ་མ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་དེ་བྱས་རྒྱུ་མཚན་དེ་མེ་སྐྱོན་ཤོར་ས་གཙོ་བོ་དེ་འདྲ་ཡིན་ན་ད་རེས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཟུར་ཁྲིད་ཀྱི་སློབ་སྦྱོང་བྱེད་ས Coaching ད་Center དེ་འདྲ་གི་ནང་ལོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་དེའི་ནང་ལོགས་ལས་མེ་སྐྱོན་བྱུང་ས་ནང་ལོགས་ནས་གཙོ་བོ་དེ་སློབ་མ་ཡིན་དུས་ཨ་ནི་སློབ་མ་ད་བསད་པ་ནང་ལོགས་ནས་གཙོ་བོ་དེ་སློབ་མ་གྲངས་ཀ་མང་བ། ད་དེ་མ་ཡིན་པ་གི་གཞན་པ་མི་ད་ཅིག་ཁང་བརྩེགས་འོག་མ་དོ་ཡིན་ན་ག་བ་ཡིན་ན་དེ་ནི་མི་འགའ་རེ་ཚོ་ཡོད་ས་རེད། ཡིན་པ་ཡིན་ནི་ད་གཙོ་བོ་དེ་ཨ་ནི་སློབ་མ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་སློབ་མ་ནང་ལོགས་ནས་ཡིན་ན་ཨ་ནི་ལོ་གྲངས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཨ་ནི་ལོ་གྲངས་16་ནས་24་ཙམ་གི་ད་ལོ་ཆུང་ཆུང་དེ་འདྲ་གི་རིགས་མང་པོ་ཅིག་ད་རེས་ཀྱི་མེ་སྐྱོན་འོག་ནས་གྲོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་གྲོངས་ཡ་དེ་གྲངས་ཀ་དེ་13་ནས་15། ད་དེ་མ་ཡིན་པ་གི་ཨ་ནི་སློབ་མ་དང་དེ་ནང་ལོགས་ལ་ཡིན་ན་ཨ་ནི་མི་གཞན་པ་དེ་འདྲ་མང་པོ་ཅིག་རྨས་སྐྱོན་བཏང་ནས་ དེ་ནས་དེ་གི་ཉེ་འགྲམ་ལ་ཡོད་པའི་གི་སྨན་ཁང་ནང་ལོགས་སྐྱེལ་དགོས་ཡ་ཐུག་རྒྱུ་དང་ཁོང་ཚོ་མང་པོ་ཡིན་ན་རྨས་སྐྱོན་ཧ་ཅང་གི་ཚབས་ཆེན་ཕོག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་གི་འབྱུང་རྐྱེན་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་འབྱུང་རྐྱེན་དེ་ད་ལྟ་ཡིན་ན་རྦད་དེ་ཕྱི་གསལ་ནང་གསལ་ཆི་ཟེར་གི་རེད་ཡོངས་གྲགས་ཐོག་ནས་ཐག་གཅོད་ནས་འདི་རེད་འདུག་ཟེར་ཡ་གི་གནས་ཚུལ་ཐོན་མི་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་དེ་གནས་ཚུལ་གསར་པ་ཡིན་དུས་ཨ་ནི་འདི་གི་ཐོག་ལ་ཞིབ་འཇུག་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་དུས་ད་ལྟ་ཨ་ནི་ཅིག་དོན་ཆི་ཟེར་གི་རེད་འདི་གི་འབྱུང་རྐྱེན་ངོ་མ་ག་རེ་ཡིན་མིན་གནས་ཚུལ་གསལ་པོ་སྤེལ་ཐུབ་མེད་པ་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་གསར་འགྱུར་ཁག་ནང་ཐོན་པ་ལྟར་ཡིན་ན་འགའ་རེ་ནང་ལོགས་ལ་ཨ་ནི་གློག་སྐུད་དེ་འདྲ་ལ་སྐྱོན་ཤོར་ནས་དེ་ནས་མེ་རྐྱེན་ཆད་རྒྱུ་ཟེར་ད་དེ་འདྲ་གི་རིགས་སྤྱིར་བཏང་གི་ཁང་པ་དང་འདྲ་དང་མེ་ཤོར་རྒྱུ་གི་ཐོག་ནས་ཡིན་ན་གློག་སྐུད་དེ་ཚོ་ཏག་ཏག་རེད་མ་རེད་འདྲ་དང་དེ་ནས་ད་དེ་རིང་ཁ་སང་ཡིན་ན་ཨ་ནི་གནམ་གཤིས་ཚ་བའི་སྒང་རེད་ནས་དུས་དེ་ནས་གྲང་རླུང་མང་པོ་བེད་སྤྱོད་གཏོང་དུས་དེ་གྲང་རླུང་གི་ཁོ་རང་གྲང་རླུང་གི་ཨ་མ་འདྲ་དེ་དང་དེ་མ་ཡིན་པ་གི་དེ་ནས་གྲང་རླུང་མཐུད་ས་གི་གློག་སྐུད་དེ་ཚོ་རིགས་ལ་ཉེན་ཁ་ཧ་ཅང་ཆེན་པོ་འཕྲད་ནས་དེ་ནས་དེ་ཚོ་གི་མེ་སྐྱོན་མང་པོ་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ད་དེ་རྒྱ་གར་ཙམ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལ་དེ་འདྲ་ཐོན་ཡོད་ཀྱི་རེད་དེ། ཆི་ཟེར་གི་རེད་གློག་སྐུད་དེ་ཚོ་ཏག་ཏག་མེད་རྒྱུ་དང་དེ་ནས་མེ་སྐྱོན་ཤོར་རྒྱུ་གི་ཐོག་ནས་གློག་སྐུད་དེ་ཚོ་ཏག་ཏག་མ་བྱས་ན་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་དེ་ཚོ་གློག་སྐུད་ཏིས་ཀྱིས་སྐྱོན་ཤོར་བ་རེད་སོང་ན་དེ་ནས་མེ་རྐྱེན་ཆད་རྒྱུ་གི་གང་ལྟར་དེ་འདྲ་གི་རེད་ཡོང་གི་ཡོད་རེད་བ། དེ་ནས་རྒྱ་གར་ནང་ལོགས་ནས་ཡིན་ན་ད་ཆི་ཟེར་གི་རེད་ཀྱི་མང་ཆེ་བ་ནང་ལོགས་ཕར་སྲང་ལམ་དེ་ཚོ་འགྲོ་བ་ཡིན་ན་གློག་སྐུད་དེ་ཚོ་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་ཀྱི་ཉེན་ཁ་ཆེན་པོ་མར་ནར་བསྡད་འཇོག་ན་ད་ཕར་ཏག་ཏག་ཅིག་བརྒལ་མེད་འཇོག་ན་དེ་འདྲ་དཔེ་ཞེད་སྣང་ཚ་བོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་གསར་འགྱུར་འགའ་ནང་ཐོན་གྱི་དེ་གློག་སྐུད་དེ་འདྲ་ལ་སྐྱོན་ཤོར་ནས་མེ་རྐྱེན་ཆད་རྒྱུ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་གསར་འགྱུར་འགའ་རེ་ནང་ལོགས་ལ་ད་རེས་ཀྱི་མེ་རྐྱེན་ཆད་རྒྱུ་དེ་དང་འབྲེལ་བའི་གི་དོགས་གཞི་ཅན་གྱི་མི་འགའ་འཛིན་བཟུང་བྱས་ནས་ད་ལྟ་ཨ་ནི་ཉེན་རྟོག་པ་གི་ཆི་ཟེར་གི་རེད་ས་ཚིགས་ནང་ལོགས་ལ་བཀག་ཉར་དོ་དམ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་དེའི་གི་ཞིབ་ཕྲ་གི་ཨ་ནི་ཅིག་འབྱུང་རྐྱེན་དེ་འདྲ་ཡིན་ན་ད་ལྟ་གསལ་པོ་མེད་པ་ཨ་ནི་ཞིབ་འཇུག་བྱེད་བཞིན་པ་ཨ་ནི་ད་ལྟ་ཡུ་པི་གི་ད་ཆི་ཟེར་གི་རེད་ཅིག་མངའ་སྡེ་བློན་ཆེན་གི་ཡིན་ན་ད་རེས་ཀྱི་འབྱུང་རྐྱེན་འདི་མཐིལ་ཕྱིན་པ་རྩད་གཅོད་བྱེད་དགོས་རྒྱུ་ལ་བཀའ་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་འགའ་རེ་གི་ལབ་པ་ཡིན་ན། ཨ་ནི་ཟུར་ཁྲིད་སློབ་སྦྱོང་བྱེད་ས་གི་འཛིན་གྲྭ་དེ་འདྲ་ཡིན་ན། ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གི་སྒོ་རྒྱག་ཡ་ཡོད་འཇོག་བཤད་བསྡད་ཀྱི་འདུག་ད་འཕྲུལ་ཆས་འགའ་རེ་ནང་ལ་ང་ཚོ་གི་ལག་པ་གི་མཐེ་མོ་དེ་མནན་ནས་དེ་ནས་མཐེ་མོ་གི་རྟགས་རྒྱག་འོང་དུས་ཁོ་སྒོ་ཕྱེ་རྒྱུ་དེ་འདྲ་ཡོད་དེ་ལས་མ་རེད། ད་དབྱིན་ཇི་ནང་ལ་ལབ་པ་ཡིན་ན། Biometric Thumb Impression Lock ལབ་ནས་ཨ་ནི་ང་ཚོ་གི་མཐེ་མོ་དེ་ཡར་མནན་མར་མནན་བྱས་པའི་ཐོག་ནས་སྒོ་ཕྱེ་རྒྱུ་དང་རྒྱབ་རྒྱུ་གི་དེ་འདྲ་གི་ཡོད་དུས། ཨ་ནི་ད་རེས་ཀྱི་ཁོ་རང་ཚོ་འཛིན་གྲྭ་འཚོགས་ས་ཡིན་ན་དེ་འདྲའི་གི་ཁང་པ་ཅིག་ཡིན་ན་འཛིན་གྲྭ་འདྲ་ཅིག་དེ་འདྲ་ཡིན་པ་བཤད་ནས་ཨ་ནི་མེ་སྐྱོན་དེ་འདྲ་ཤོར་འོང་དུས་འདིའི་སྒོ་བརྒྱབ་ནས་ཨ་ནི་དེའི་གི་ལས་ཀ་མ་བྱས་ནས་ད་གློག་སྐུད་དེ་འདྲ་སྐྱོན་ཤོར་སོང་ན་དེ་ལས་ཀ་བྱེད་ལེ་མ་རེད་བ། དེ་འདྲའི་ལས་ཀ་མ་བྱས་ནས་དེ་ནི་ཚང་མ་དེ་ནང་ལོགས་ལ་གང་འདྲ་ཐེབས་ནས་དེ་ནས་ཆི་ཟེར་གི་རེད་ཅིག་ད་སློབ་མ་གཙོ་བོ་བསད་རྒྱུ་དེ་ད་རེས་སློབ་མ་རེད་འདུག་དེ་འདྲའི་བསད་ཡོད་པ། དེ་ནས་ཁ་ཤས་དུ་བ་གི་ད་ཅིག་དབུགས་འགག་རྒྱུ་དང་དེ་འདྲ་གི་ཐོག་ནས་དེ་ནས་མང་པོ་ཅིག་འདྲ་ཡིན་ན་སྙིང་རྗེ་ད་སྲོག་ལ་ཉེན་ཁ་བྱུང་རྒྱུ་དེ་ནས་སྒེའུ་ཁུང་དེ་འདྲ་འདྲ་མར་མཆོངས་ནས་ས་སྒང་ནས་ད་མེ་སྐྱོན་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཡིན་དུས་ད་དེ་ཚོ་ཡི་རང་བཞིན་གི་ཨ་ནི་ཞིབ་འཇུག་བྱེད་དགོས་པའི་གནད་དོན་ཅིག་ཆགས་ནས་ད་ལྟ་སྒོ་ཕྱེ་རྒྱུ་མེད་པ་འདི་གི་རྐྱེན་གཙོ་བོ་རེད་དམ་མ་རེད་ཟེར་གྱི་དེ་ཚོ་ཡི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་དེ་ནི་རྒྱ་གར་གི་སྲིད་བློན་མོ་དི་གི་ཡིན་ན་དེ་དང་འབྲེལ་བའི་གི་ཨ་ནི་ཅིག་སེམས་གསོ་གི་ཡི་གེ་གཏོང་ཡོད་པ་མ་ཟད་ད་ལྟ་གི་ཅིག་ད་སློབ་མ་གྲོངས་མཁན་རེད། དེ་བཞིན་གི་དེ་ནི་རྨས་སྐྱོན་ཕོག་མཁན་ད་གཙོ་བོ་དེ་སློབ་མ་རེད་ལ་མེད་དེ་མ་ཡིན་པ་གི་ད་མི་ཤི་མཁན་དང་རྨས་སྐྱོན་ཕོག་མཁན་སུ་འདྲ་ཅིག་ཡིན་ན། དེ་ནས་ད་རེས་ཀྱི་མེ་སྐྱོན་འདི་གི་འོག་ནས་ཨ་ནི་ཅིག་སྲོག་ཤོར་བའི་གི་སློབ་མ་གཙོས་པའི་གི་མི་དེ་ཚོ་གི་ནང་མི་ལ་ཟེར་ན་མི་འདུག་དེ་ཚོ་ལ་ཡིན་ན་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་འབུམ་2་རེ་ད་ཆི་ཟེར་གི་རེད་ཅིག་གུན་གསབ་ཟེར་ན་མི་འདུག་གང་ལྟར་དེ་འདྲ་སྤྲད་རྒྱུ་དང་དེ་ནས་རྨས་སྐྱོན་གཏོང་ཡ་ལས་དེ་ཚོ་ཡིན་ན་ཨ་ནི་50000་རེ་སྤྲད་རྒྱུ་གི་གང་ལྟར་དེ་འདྲའི་གི་གསལ་བསྒྲགས་བསྐྱངས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ཅིག་རྒྱ་གར་ཡང་ལྷག་པར་དུ་ཨ་ནི་རྒྱ་གར་གི་མངའ་སྡེ་ཡུ་པི་ཟེར་ཡ་འདིའི་ནང་ལོགས་ལ་ཧ་ལས་པ་གི་ཇུས་ཉེས་ཆེན་པོ་ཅིག་གི་འོག་ནས་ཨ་ནི་གནས་སྟངས་ལ་ངོས་འཛིན་བྱས་པའི་ཐོག་ནས་ཁོ་རང་ཚོ་གི་ཧ་ཅང་གི་དེ་ལ་ཆི་ཟེར་གི་རེད་ཅིག་གདུང་སེམས་མཉམ་སྐྱེད་དང་གང་ལྟར་དེ་འདྲ་བྱེད་རྒྱུ་གི་གནད་དོན་འཇིགས་སུ་རུང་བ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།